ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་ཉི་མ་ང་རའི་སློབ་གྲྭ་ཡ་ཨོ་དེ་ད་ཞིག་ལྟ་ཉན་བྲེལ་སོང་། ཨོ་དེ་ཨ་ནི་བལྟས་ཡིན་ད། ཚང་མ་གི་ཨ་ནི་དེ་བརྙན་ཐུང་འདི་ལ་ཨ་ནི་དོ་དུ་བྱུང་ཡོད་ཀྱི་རེད། ཨ་ནི་དོ་བྱས་ན་ཨ་ནི་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ཨ་འདི་ཊི་སི་རེད་ར། ཊི་སི་སློབ་གྲྭ་རེད། ཨ་ནི་ང་རང་གི་ཆུང་ཆུང་བ་ཅིག་ད་ཉམས་མྱོང་ཞུ་ད་པུ་ར་རང་ཅག་ལས་དེ་ཡོད་རེད། མེམ་བར་དུ་ཕྱིན་ད་ཆགས་ད། ཉི་མ་དེ་ལ་རྩེད་མོ་ག་ཚོད་རྩེ་ཚར་དང་སློབ་གྲྭ་བཱ་སི་ཀེ་ཐང་ཅིག་ལོ་ཡོད། རྩེད་མོ་མང་པོ་རྩེ་ཚར་རེད། ད་འདི་པུ་ར་གསར་པ་རེད་ཟེར་ཞིག་འདི་པུ་ར་དོ། འདི་ཡང་ཨོ་པེ་ཟེར་ཤོག་འདི་རྩེད་མོ་དེ་པུ་ར་གསར་པ་རེད། སྐྱེས་མ་རྩེད་མོ་དེ་འདི་ཡོད་མ་ཞེ་དྲག་ཡོད་མ་རེད། རྩེ་རྩེ་ཞིག་ཡོད་མ་རེད། འདི་རེད། ད་ར་རེད། ཨ་ནི་ཚང་མ་ལ་ནི་མུ་མཐུད་ནས་ལྟ་རོགས་གྱིས། བརྩོན་འགྲུས་རྒྱལ་གྱི་ནི་ཡུ་ཊུབ་པར་བརྩོན་འགྲུས་ཀྱི་ཨ་ནི་ཅེ་ནལ་དེ་ལ་ཨོ་པེ་ཞིག་གང་མང་མང་ལྟ་རོགས་གྱིས། ཨ་ནི་མོ་ལ་གང་སཔོར་ཊི་བྱེད་རོགས་གྱིས། ད་ར་ཡིན། ཚང་མ་ལ་ལྕགས་པོ་བྱེད། ཁ་ལག་ཡག་པོ་ཟ། ལྕགས་པོ་བྱེད། ཨོ་ཡ། ལགས་སོ། ལགས་སོ། ཕ་གི་ལོ། ད་ང་ཚོ། बंद करो, बंद करो। बचाओ, बचाओ, अपने के लिए बचाओ। Safe jail. Safe jail. बंद करो, बंद करो। बंद करो। ཨོ་ད་དམ་ས་ལ་མེག་ལོ་གན་ཇི་ཁ་ཅིག་བ་ཛར་སྟོན་ངོ་། ནེ་བ་ལ་ཊ་ཕིག་དཔེ་མང་པོ་འདུག་ད། ད་བ་ཛར་ད་བེད་བི་ཟི་རེད་ཤག་མི་དང་ག་རི་དང་ཚང་མ་ཕུལ་རེད་ཤག་ད་ང་ཚོ་དེ་བ་ནས་འགྲོ་ཡིན་པ་ཧ་ན་གང་ནས་ཡ་དེ་ཁར་གི་རེད་ཟེར། ང་ཚོ་ཊ་ཕིག་པུ་ལིས་ཀེ་སི་ཡིན་པ། ཨ་ནི་བ་ནས་འགྲོ་ཡིན། ད་ཡང་ཊ་ཕིག་ཇམ་རེད་ཤག་ད་དམ་ས་ལ་ད་ཡང་མ་རེད། ཁྱང་མ་འགྲོ་ཡ་ཉོ་མེད་ཤིག་ཤིག་ཡོད། ཊ་ཕིག་དེ་འདི་འདུག་ག་ད་ཚང་མ་པེག་རེད་ཤག་ཨ་མ་ཉང་སའི་གནས་པ་དུ་དུ་ལ་ནུ། ཝའི་ཚང་མ་ཁང་ཤག་སློབ་གྲྭ་ནས་སྨན་ཁང་སིང་ག་པུར་སླེབས་ཡོད། སིང་ག་པུར་ལ་སྨན་ཁང་ལ་ཅེག་ཨབ་བྱེད་པ་དེ་རིང་སླེབས། ཨོ་ད་ད་རིང་ཨ་པ་ཊི་སི་གནས་ཁག་པོ་ཆགས་ས་རེད་ཡ། ཊ་ཕིག་དེ་འདྲ་མང་པོ་འདུག་དེ་བར་དུ་སླེབས་ལ་ཡོད་འགོར་སོང་། ང་ཚོ་ད་ག་འདྲ་ཅིག་མ་སེམས་འགོར་སོང་། དེ་ཅར་ཆི་རེད་ར་ནུ། ཊ་ཕིག་ད་ཡོད་མང་པོ་འདུག་ཁོ་ཡོད་དང་པོ་དེ་ཉིན་གཅིག་སྟོན་གོ། དེ་སྟོན་མ་ཐུབ་གོ། ད་དེ་རྟགས་འདུག་ད་རྟགས་དེ། རྟགས་ཆོ་མི་འོང་འདུག་ད། འདི། དོམ་དེ་འདུག་དོམ་ཤིང་ན་ཡོད་ད་དེ་རྩ་གི་མ་རྩ་རེད་ཤག་ནུ་དོམ་ད་ཡོད་འདུག་ད་ཡག་པོ་དེ་མ་ཤི། ཞི་མོ་ཤེས་མ་ད་ཞི་མོ་ཤེས་མ་ཤེས། དེ་ཡ་ཐར་སོ། ད་དེ་ནས་ག་རེ་ནུ། ད་ད་ནས་དེ་པོ་ར་བཟོ་གྲྭ་ད་སྨན་ཁང་ཤོར་ཡོད། སྨན་ཁང་ཤོར། སྨན་ཁང་ དེ་ནས་ཚང་མ་བཟོ་གྲྭ་དང་སྨན་ཁང་རེད་ཟེར། ད་ཁོ་རང་ཡིན་བྱེད་པ་བྱེད་ཤིག་ཆོག་འདི་ཡག་པོ། ད་དེ་དེ་ནམ་དེ་སོ། རྒས་གསོ་ཁང་རེད་ས་རྒས་གསོ་ཁང་། ཨ་ལེ། ཌལ་ལེག་སླེབས་སོང་ལ་ཌལ་ལེག། ད་ངེད་ཀྱིས་ད་ལྟ་ཕེ་མས་ཀྱི་པ་རོན་ཊ་ཟ་ས་ཡོད། ཨོ་དེ་སྐྱོང་གི་ལོ། ཁོ་མོ་ད་ཁོ་མོ་ད་ཡིན་འདུག། ཌལ་ལེག་སླེབས་སོང་ཌལ་ལེག། ཉི་མ་སློབ་གྲྭ་དུ་ཁོ་ཚོ་དང་པོ་པ་རོན་ཊ་དེ་བ་ཞིག་ལ་ཟ་གི་ཡོད་ས། ཚོང་ཁང་རྙིང་པ་རྙིང་པ་ཟེར། འོ་དེ་ཚོང་ཁང་དེ་གཅིག་སྟོན་གོ། འདི་ནས་སློབ་གྲྭ་ཐོན་འགྲོ་རེད་དེ། ཚོང་ཁང་འདི་རེད། ཚོང་ཁང་ཡོད་རྙིང་པ་ད་དེ། ཨེགས་ཨ་པར། ཅི་སེ་བའི་སློབ་གྲྭ་བུ་ཡིན་ན་ཧ་གོ་ཡོད་ཀྱི་རེད། कमल भाई। ओ, ओ, कहाँ है? ཨའོ། ཨ་དེ། ཨ་དེ་ཚོང་ཁང་བདག་པོ་ཁོ་རང་ནས་ཤི། པ་རོན་ཊ་ཟ་མེད་ལ་གཅིག་ཟ་ལོ། དོ་པ་རོན་ཊ་ཟ་ན། ཆ་ལྡན་མ་རོ། ཆ་མེད་ང་། ཨོ་ད་པ་རོན་ཊ་ནས་ཟ། ཨོ་སྦག་སྦག་ཁྲིད་ནས་དེ་ཤ་སྐུ་རི། དེ་རྣམ་པ་ཚོ་ལ་ཡིན་ཌལ་ལེག་ཅིག་སྟོན་དགོས་སམ་ཡ། ཌལ་ལེག་ཨེ་འདི་རེད་ཤག། ཌལ་ལེག་ལ་ཆུ་ནི་ཏེས་མ་ཞིག་མི་འདུག། འདི་ཡ་ཚང་མ་སྐམ་པོ་རེད་ཤག། བ་ཆུ་དང་ཡིན་འདུག། འོ་འདུག་ཨ་མ་ཤོ་འདི་ག་དེ། འོ་འདུག་ད་ད་ཀུ་སང་ཡ་དེ། ཀུ་སང་། ད་དང་དུ། ཨོ་ད་ག་བས། ད་དེ་ནས་ཡར་འགྲོ་ན་ཡར་དེ་འདྲ། ང་ཚོ་སློབ་གྲྭ་ག་ཧོལ་ཡོད་ཧོལ། སློབ་གྲྭ་ཧོལ་ནི་རེད་ས། ད་དེ་ནས་ཡ། ཧོལ་ཆེ་ཧོལ་གཉིས་ཡོད་རེད། གཅིག་ཧོལ་ཆུང་ཆུང་ཞིག་རེད། ཧོལ་ཆུང་ཆུང་དེ་ཕར་བ་སེ་ཁང་རེད། འདི་དེ་ཡོད། འདི་རེད། ཨེ་ལེ་ཨེལ་ག་རེ་ད་ང་མིང་གི་དྲན་པ་བརྗེད་སོང་། འདི་ཁྱིམ་ཚང་རེད། ཁྱིམ་ཚང་འཛིན་གྲྭ་སྔོན་མ་འཛིན་གྲྭ་10་པ་བསྡད་ས་རེད་ཡོད། 10་པ་བསྡད་ས་རེད། ད་དེ་ཚང་མ་སུ་བསྡད་ཡོད་ཡོད། ད་10་པ་བསྡད་ས་རེད་ས་སྔོན་མ། 10་པ་བསྡད་ས། འདི་དེ་ཧོལ་འདི་རེད། ཧོལ་འདི་རེད་ཟེར། ཨོ་པོ། རྣམ་པ་ཚོ་མགོ་ན་ལན་ཡིན་གལ་སྲིད་ཤིང་སྡོང་ཤེག་ཆགས་ཡོད་ན། ཨོ། འདི་ལ་ཤིང་སྡོང་ཆུང་ཆུང་ཞིག་དང་། འདི་བ་པོ་དེ་ཁ་ཡ་ཡིན། ཨོ་ད། ང་ཚོ་དེ་ནས་ཡང་བྲལ་ཡིན། དེ་ནུ་ཁོ་སིམ་སིམ། ནུ་འགྲེལ་བཤད་རྒྱག་རྒྱག་ཞིག་རེད། ཨོ་ད་ན་ད། དེ་ཁྱིམ་ཚང་37། དེ་ཁྱིམ་ཚང་37་རེད་ས། ཨ་ལས་ཁྱིམ་ཚང་37་མི་ཚང་མ་དེ་དེ་འོ་རེད། འཛིན་གྲྭ་9་པ་དེ་ས། ཕ་ཡུལ་དེ་འཛིན་གྲྭ་10་པ་ལ་ས། ཝའོ་དེ་འཛིན་གྲྭ་9་པ་དེ་ས། གཅིག་འདི་རེད། ཝའོ་འཛིན་གྲྭ་9་པ་སྐྱུར་དང་གཉིས་ཐམ་པ་དེ་བ་དེ་ས། དེ་ལ་ཁྱིམ་ཚང་38་རེད་ས། ངའི་ཁྱིམ་ཚང་དེ། དེ་ཁྱོད་ཁྱིམ་ཚང་འདི་རེད། འཛིན་གྲྭ་9་པ་དེ་དེ་9་པ། ནུ་བོ་ཉི་མ་འཛིན་གྲྭ་9་པ་དེ་སོང་དེ་རེད་ས་ཁྱིམ་ཚང་། ནུ་བོ་རེད། ཧ་དེ་ཕུར་བུ་ཐང་དེ་དང་། ནུ་བོ་སལ་དང་ཅང་ཡང་མི་ཉན། དེ་ཕུར་བུ་ཐང་ལ་ཕུར་བུ་རྩེ་དེ་ཤ། ཕལ་ཆེར་སློབ་གྲྭ་བུ་ཡིན་ས་རེད། ད་དེ་མ་ནོར་ཚོད་ནི་ཡག་པོ་འགྲོ་ཡིན། དེ་ཡིན་ཤག། ད་ང་ཚོ་དེ་ནས་ཡང་འཛེགས་དེ་ཡོད། འདི་ཡོད། Boys Hostel། Boys Hostel འདི་རེད་ས། འོ་དེ་ངའི་ཉལ་ས་ཁར་ནུ་བོ་ཉལ་ས་དེ་ཡིན་གྱི་རེད་ད། འོ་དེ་འོ་དེ་འོ་དེ། ཕ་གི་དེ་བ་དེ་རེད། མ་རེད། ཕ་གི་འོ་དེ། ཕ་གི་དེ་ཡོད། ཨ་ཡ། ཉལ་ས་དེར་མང་པོ་ཤ་ཡོད་ཀྱི་རེད། དེ་ནས་མ་དྲན་ནི་མང་པོ་ནས་ཡོད་ཀྱི་རེད། ཧ། ཨ་ཡོ། དེ་རེད་ཟེར། འདི་ནས་ཡ་ཨེ་ནི་ཞེ་གང་ནི་ག་རེ་ནུ། ཧེ་གང་ལི། Boys Hostel ལེ་ལེ། འཛིན་གྲྭ་ཟེར། འཛིན་གྲྭ་12་དེ་སར། འཛིན་གྲྭ་12་དེ་སར་ཟེར་དཔེ་ཆེན་པོ་དེ་ཡ། Boys Hostel། ཡ་མ་དེ་ང་ཚོ་ཕུ་བོ་རྫི་རོ། ག་ཞིག་རེད་ཉི་མ། འདི་འཛིན་གྲྭ་ཕར་རོ། ཕའི་སྔོན་པོ་དེ། ཨ་ལེ། སྔོན་པོ་དེ་ལ་མི་དང་དེ་ས་པོ་དེ་ཀ་ར་སི། འོ་དེ་ནི། ཨ་ནི་འོ་དེ་གོ་བྲོས་འགྲོ། དེ་ནི་མ་ནས་དེ་རོ། ཨ་ནི་དེ་མ་ཛ་རོ། ག་ཞིག་མཚན་མོ་ད་རྩེ་ཆུ་ར་ནི། རྩེད་མོ་རྩེ་ཆོག་ར་ནི། རྩེ་ད་ཆོག་གོ། པི་ཊི་པི་རེ་ཌི་ཡོད་རོ། ཨ་ལེ་ལེ། པི་ཊི་པི་རེ་ཌི་ལ་རོ། པོ་པོ་ཐམ་པོ་ཅི་ད། ཀུན་བཟང་པ་པ་སློབ་གྲྭ་རེད་ད་དེ་ཉི་མ། འཇལ་སློབ་གྲྭ། སློབ་གྲྭ་འདི་ག་རེ་རྩིག་པ་དང་ཚང་མ་འདི་ཤག་ཤག་ད། ད་ཤག་མེན་ཊེན་བྱེད་ཡོད་ས་མ་རེད་ད། ས་རྒྱ་ཞིག་ནི་ཡ་བི་འགྲོ་ས་ཡ་རེད་ས། བོའི་སི་ཧོ་སི་ཊེལ་ཡ། ནི་ཤིན། ཉི་མ་དེ་ལ་ནང་ཡོད་དེ་ནང་གཏོར་ས་ཤག་དེ་ལས། ཉི་མ་ནུ་འོ་ཚོ་དེ་ལ་ནང་ཡོད་ས་ནང་གཏོར་ས་ཤག་ས། ཧ་ཤག་དེ་10B ལ་བྲིས་དང་། ཧོ། 10B ལ་བྲིས་དང་ཟིན་འགྲོ། ཧོ་བྲིས་ཤག་དེ་ཤོད་དང་། དེ་ཧོ་དེ་དོ། ཨ་ནི་ཨ་ནི། ཨོ་དེ་ཉི་མ་དེ་བྲིས། 10མ་ད། 10ཡིན་ན་9B རེད་ཅི་རེད། 9B། 10ར་དེ། ཉི་མ་ང་9B ལོ། ཨ་ལེ་ལེ། དེ་ལ་ཉི་མ། 9B། ཉི་མ་དེ་རེད་ས། སློབ་གྲྭ་ད་ལྟ་མི་ཞེ་དྲག་ཡོད་ས་མ་རེད། ཡོད་མ་ད་དེ། གོང་དང་གོང་། ད་ཡ་བོད་པ་སློབ་གྲྭ་ཤུགས་ཆེ་ཡིན་དེ་རེད། དེ་གང་འདོད་དོ་གོང་། དེ་དེ། གོང་དོ། འདུག་འདུག་ང་ཚོ་དེ་ཀམ་པུ་ཊར་དེ་ཚོ། ཧིཊ་ལེབ་རེད་ག་རེ། ཉི་མ་ཀམ་པུ་ཊར་དེ་ཚོ་རེད་ད་སང་འགྱུར་བ་འགྲོ་ཡིན་གི། ང་སྤྱི་བཏང་ཡིན་ང་ཚོ་བོད་པ་སློབ་གྲྭ་མི་འདྲ་ཤུགས་ཆེ་ཚང་མ་ཡིན་ཤག་ཀེམ་ལ་ཀེམ། གང་གང་ཁང་པ་མང་པོ་རེད་ད། ཨོ་རོ་ཀེམ་ལ་ཀེམ། ཀེམ་ལ་རེད་ས། ད་ཤོག་ད་ཤོག་ད། ང་ཚོའི་ཉི་མ་ཧར་པ་པུ་ང་ཉི་མ་ཧར་པ་པུ་སློབ་གྲྭ་ར་ང་ཚོ་ཡོད་དུས་ས་ཨ་མ་བོད་པ་པུ་ཨེ་འདྲ་མང་པོ། ག་ལོ་སི་ཊེལ་ཁོ་རང་ལ་བུ་མོ་དེ་འདྲ་མང་པོ་ཡོད། ད་ལྟ་བེད་ཉམས་ཤིག་ཡོད། རྒྱ་གར་མང་ཤོས་ནས་རྒྱ་རོ་མང་ཤོས་ནས་མོ། སྒེར་དེ་ནས་དེ། ད་སྒེར་ད་མི་སློབ་གྲྭ་ལ་མེད་ས་ད་དེ། ཁོ་རང་བན་ཆ་ས་ཤི་ད། ཉི་མ་ང་ཚོ་དེ་དེ་ད་ར་རེ་སྐྱུར་དེ་ཉི་མ། དེ་ལ་ཡ་སྒེར་ལ་ལས་བྱེད་དེ་ཟེར་ད་དེ། དེ་ཡ་ཟིན་དེ། བན་དེ་ལས་བྱེད་དེ་ཟེར། ད། ན་གསང་བ་ཡོད་ཟེར་ཤག་མི་ཡི་ཉུང་རུ་འགྲོ་ཤག་ད། ད་དེ་དེ་བ་ལ་ཡིན་འདི་རེད་ཤག་ད་འགྲོ་པའི་ཞིག་ན་སོང་ཤག་ད། ང་ཚོ་དེ་དེ་དྲི་ངེས་ཡོད་དྲི་ངེས་ལོག་པ་ཡོད། ལེགས་པོ་ལ་ཡོད་ཚིག་ལོ་ཚིག་ཨ་ལེ། པོ་ཨེམ་ཅིག་ཡོང་ད་ཚིག་ང་ཚོ་སློབ་གྲྭ་དེ་བ་ལ་ཐོ་དྲན་དྲི་གི་ཡ་ཉི་མ་ཉི་མ་ལ་འོན་ཏེ་རོ་ཡིན་ཟེར་ཏེ། བོད་ཡིག་དང་ཐོ་ཕ་ཆོས་དེ་ཨིན་ཇི་དང་རེད་ཤག You have so much but are always hungry for more. Stop looking at everything you don't have and look around at everything you do. དེ་ཡང་ཉི་མ་ཏིང་ཏིང་ཡོད་ས་རེད། ཉི་མ་དེ་ཏིང་ཏིང་རེད་ཤག་ད་དེ་ཏིང་ཏིང་མི་འདུག་ཧ་ལེ། ཉི་མ་དེ་ཏིང་ཏིང་ནུང་ས་རེད་ཟེར། ད་ཞག་དང་ཡ་ད་ཁ་ལག་དང་ཡ་ཡོད་ར། འོ་དེ་ཚང་མ་ཏིང་ཏིང་དེ་ལ་ཡོད་རེད་ཟེར། དེ་ཏིང་ཏིང་དེ་ཤག་ད་ཏིང་ཏིང་ཕ་གི་ཤིབ་ཆི་ཤག་ཟེར། དེ་གང་གོ་གོ་ཤ་ད་འོ་དེ་ཡིན་ཟེར། དེ་འོ། གང་གོ་གོ་ཤ་ད་འོ་དེ་རེད་ཤག་ཏིང་ཏིང་། ཧ་ནི། དེ་དེ་ཡོད། དེ་སི་ནི་ཡར་སེག་ཤན་ག་ཅིག་ཡོད། སི་ནི་ཡར་སེག་ཤན་ག་ཅིག་ཧེཌ་པི་རིན་སི་པལ་དང་ཧེཌ་མ་སི་ཊར་ཡོད། ཧེཌ་མ་སི་ཊར་དེ་ཚོ་དང་། ཕ་ཆོས་པོ་ར་སི་ནི་ཡར་སེག་ཤན་ག་ཅིག་དེ་དེ་དེ་མི་ཌལ་སེག་ཤན་ག་ཅིག་དེ་དང་པོ་ཞིག་ལ་ཁ་མི་ཌལ་སེག་ཤན་རེད་ཟེར། ཨ་ནི། འདི་པོ་ར་འདི་འཛིན་གྲྭ་ད་འཛིན་གྲྭ་ཡོད། ཕ་གི་འདི་སའེན་སི་ལེབ་རེད་ཤག 10པ་འདྲ་བོ་ད་དེ་ཕ་ཆོས་དོ། 10པ་ད་11 12དེ་ས་སློབ་གྲྭ་དོ། འདི་པོ་ར་མི་ཌལ་སེག་ཤན་རེད། མི་ཌལ་སེག་ཤན། ཕ་གི་འདི་འཛིན་གྲྭ་10 11 12རེད་ཟེར། དེ་མི་ཌལ། འདི་སའེན་སི་ལེབ་རེད་ཤག་དེ་མི་ཌལ་སེག་ཤན་རེད། མི་ཌལ། དེ་མི་ཌལ་སེག་ཤན་དེ་ས་རེད་ཟེར། ཧོ་སི་ཊེལ་རེད་ག་རེད། ཧོ་སི་ཊེལ་མ་འཛིན་གྲྭ་རེད། ཧ་ནས་འཛིན་ཁང་རེད་ཟེར། དེ་ལ་ང་ཚོ་ཧ་ལས་མོག་ཚང་རེད་མོག་ཚང་། ཕ་ཆོས་ནི། གང་ལ་བི་ད་དུ་མོག་ཚང་འགྲོ་བ་ལྟ། ཨ་ནེ་ཨ་ནེ། མོག་ཚང་རེད། མོག་ཚང་ལས་རེད་ཟེར། དེ་ལྟར་སའེན་སི་ལེབ་རེད་ཤག་སའེན་སི་ལེབ་པུ་ར་འདི་ཆ་བུར་བང་ལ་རོ་བུར་བང་ལ་རོ་ཆ། མེ་ཐ་མེ་ཊིག་ལེབ་དང་ཀེ་མི་སི་ཊི་རི་ལེབ་རེད་ཤག་སའེན་སི་ལེབ་ཤི་ན་པེ་ཆ་ཤི་ད་ད། ཉ་ད། དངོས་གནས་ཀྱི་ད་ང་ཚོ་སེམས་པ་སྐྱོ་ཡ་རེད་ཤིང་ཆེ། གལ་སྲིད་ང་ཚོ་ཨ་པ་ཏི་སི་སྤུ་རྙིང་པ་ཡིན་དེ་ཡོད་ཡོད་རེད་ཤེ་ན། ག་ཅིག་ལབ་ན་ཡང་སྔོན་མ་ཁོང་ཚོ་བསྡད་ཟིན་པ་དེ་ལ་འཁྲུག་པོ་འགྲོ་ཤེས་ར། མི་མང་པོ་འགྲོ་ཤེས་སློབ་གྲྭ་ད་ག་ལོ་ཚང་མ་ཡོད་དེ་ངས་འགྲོ་ཤེས་ད་ང་ད་སློབ་ཕྲུག་ཞེ་དྲག་ཡོད་མ་ར་བོད་པ། འོ་དེ་མིན་དེ། སློབ་གྲྭ་ཚང་མ་རྙིང་པ་རྙིང་པ་འགྲོ་ཡོ། ཨེ་འགྲོ་ཆ་དེ། དེ་ཕ་གི་གསང་སྤྱོད་དེ། ཕ་གི་གསང་སྤྱོད་རེད་ས། དེ་འོ་དེ་གསང་སྤྱོད་དེ། འདུག་འདུག་དེ་ཡ་དེ་རྒྱབ་ལ་ཐ་མག་མང་པོ་བཏུང་ཚར་ང་ཚོ་བི་རི། གར་གཏོང་རེད། བི་རི་བི་རི་མང་པོ་བཏུང་ཚར། བི་རི་ག་ཉེ། བི་རི་བཟོ་ཡ། 27 མ་ལ་ཡ། 27 ཧ་མ་སོ་བི་རི་བཏུང་ཡོད་ད་ཉི་མ་མང་པོ། ཉི་མ་ཉི་མ་27བི་རི་ལས་དེ་ཐར་གི་ད། ཡིན་རྒྱ། དེ་བཏུང་ཡ་རོགས་པ་དང་བཏུང་། འཇུས་བྱེད་ར་ཉེ་ད་མང་པོ་རག་ཚ་ཡིན། འཇུས་མ་ཡོད་ད་འཇུས་ད་མ་ཡོད། འཇུས་ད་མ་ཡོད། མ་སློབ་གྲྭ་བ་དང་ག་འདྲ་ཞིག་དུས་ཡོད་གྲུང་པོ། དུས་དུས་ཡ་ཁག་པོ་རང་རེད། ཨ་དེ་ཧ་ཅང་གི་ཁྲོ་དེ། ཁྱེད་རྣམ་པ་ཚོ་ཉི་མ་ཞིག་ངའི་ག་ཞིག་སློབ་གྲྭ་ཨེགས་དེ་སྟོན་གོ། ངས་ཨེགས་སློབ་གྲྭ་སྟོན་གོ། རྣམ་པ་ཚོ་ལ། ད་རིང་འདི་ངའི་ཁྱོ་ག་གི་ཨེགས་ཧ། ཨ་དེ་དེ་ཕོན་དེ་འདི་དེ་ལ། ལི་ཙི་ཙི་རོ་ལི་ཙི། ཧ། ཕོན་དེ་ཕ་ནས་ཏང་ཏང་ཏང་། རྒྱུག་ཤ་ལས་འགྲོ་རུ། ག་ད་ཆེ་ཤ། ནུ་བོ་དེ་རིང་ཁོ་རང་ག་ད་ཆེ་ཤ་ཁོ་རང་སློབ་གྲྭ་རྙིང་པ་ལས་ར་ད། རི་མའིན་ཌ་ཆ་ཡིན་ཟེར། མེ་མོ་རི་རྙིང་པ་ཚང་མ་ཕ་རེ་ཤི། སི་པུ་ར་ས་རེ་ཤི་པུ་ར། ཨ་ནི། ཁྱིམ་ཚང་20་རེད། ཕ་དེ་ཏི་རུ་མ་ལས་ཏི་རུ་མ། ཏི་རུ་མ། ཏ་ཏི་ར་ཏི་ར་ཏ་ཏི། ཏ་ཏི་ཀོ་ལན་ཏི། ཡེ་མ་ཏི་ཏ་ཏི་ནི། ཡེ་མ་ཏི་ཏ་ཏི་ནི། བུ་དང་གཉིས་ཚོ་དེ་ང་མི་འགྲོ་ཡིན་ན་རྒྱ་འགྲོ་རེད་ན་སེ། ཨ་ཅག་བི་ལོག་གར་རེད་ན་སེ། ཡ་ཡ་མི་དང་འགྲོ་ཡིན་པ། ད་དེ་པུ་ཏི་ན་གོ་ན་དེ་འདུག་ད་དེ་རྒྱག་སེ། ཕི་རི་རེད་ཤག་ད་ག་ཚོད་གོ་གོ། ང་ཚོ་མ་གི་དེ་དང་དེ་བ་ཉོག་རེད་ཡ། ང་ཚོ་ཡ་གད་སྙིགས་བླུགས་ས་གད་སྙིགས་བླུགས་ས། པུ་ཏི་ན་དྲི་མ་ཞིམ་པ། ཨ་ལས་གད་སྙིགས་བླུགས་ས་འདི་རེད། ཨ་ལས་སློབ་གྲྭ་གང་ཚ་ཞིག་ཨོ། པུ་ར་ལ་གད་སྙིགས་དེ་བླུགས་ས་པུ་ར་ལས་ས། ཡ་ཁྱིམ་ཚང་20། སྦག་སྦག་དང་འདྲ་བཞག་ས། ཨ་ལས་གོ་དམ་རེད་ས་དེ་རེད། སྦག་སྦག་དང་མོ་ཊ་ཡིན་འདྲ་བཞག་ས། ཨ་རེ་འདི་ག་རེད་འདི། འདི་ལས་བྱ་ལས་བྱེད་ལས་བྱེད། ཨ་ནི། དགེ་རྒན་ལས་བྱེད་འོ་དེ་དགེ་རྒན་ལས་བྱ། འོ་དེ་ཚོང་ཁང་རེད་ཟེར། སྒང་དེ་ལས་ཤག་རེད་ཟེར། ཨ་ཕ་ཏི་སུའི་དགེ་རྒན་ལས་ས་དེ་སྒང་དེ་ཡོད་ས་རེད། ལས་ཤག་དེ་ས། དུས་དུ་ཚོང་ཁང་དེ། ཚོང་ཁང་། ཨ་ནི། ཧ་ལས་འདི་ཚང་མ་གོ་དམ་རེད། འདི་མིན་འདི་རུ་ཁ་ཤ་དེ་བ་ན། ཨ་འདི་ད་ལྟ་ཡིན་ན། ཨ་འདི་སྨན་ཁང་རེད། ག་རེད་ད་ལྟ། ཨ་ཌིས་པེན་སི་རི་རེད་ད་འདི། དེ་འབག་པ་ད་ད་ལྟ་ཨེ་འདི་ཞིག་ལ་ཡོད་ས་རེད། ཉི་མ་ནུ་འོང་ཚོ་ད་ལྟ་ད་ལྟ་ཀྱི་མ་ཡོད་ཡོད་འགྱུར་བ་འགྲོ་ཤག་ད་ངའི་བུ་ཆུང་ད་ད་པུཤ་པ་ལེ་པུཤ་པ་ཆུང་ང་པུཤ་པ་ཆུང་ང་ལེ་ཤག་ནུ་ཀུ་སང་ད་ད་པུཤ་པ་ཆུང་ང་། འདི་པུ་ར་ཁྱིམ་ཚང་རེད། ཁྱིམ་ཚང་ང་ཚོས། དེ་ནས་ཨ་ཚ་དེ། ཧོས་དེ་གང་གཏོང་ས། ཨ་ལས་ཇུ་ནིར་སེག་ཤན་འདི་རེད་ཟེར། ཇུ་ནིར་སེག་ཤན་ཡག་ཤོས་འདི་ཞིག་ད། གཞན་པ་ཚང་མ་གཞན་པ་ཚང་མ་ཡོད་ཞེ་ན་ཤ་ཤ། དེ་ཡ་ཁྱིམ་ཚང་24་རེད་འདི། ཁྱིམ་ཚང་24། 24 24། ཨ་ནི། ཁྱིམ་ཚང་པུ་ར་ཏི་ཉ་ཁང་འདི་ཁྱིམ་ཚང་24་རེད་ཕ་ཡིན་ཕ་ཡིན་ཕ་ཡིན། ཁྱིམ་ཚང་24་རེད་ཟེར་ད་འདི། འདི་ཇུ་ནིར་སེག་ཤན་ཡག་པོ་རེད་ཤག་ད། ཕལ་ཆེར་ད་འདི་ལ་ཇུ་ནིར་སེག་ཤན་ཡོད་ས་རེད་འོ། འོ་དེ་མི་དེ་ངེས་ཡོད་ན་ཡག་པོ་ད། དེ་ངེས་མེད་ན་ཨ་ནི་མིན་ད། འགྲོ། ན་ཤི། ཨ་དེ། བེ་བི་ཆུང་ཆུང་ཡིན་ད། ཁྱོད་ཚོ་བྲིས་ཡོད་རེད། ཡིན་གྱི་མ་རེད། ཡོད་ཀྱི་ཡོད་རེད། ཁོ་རང་ཁྱིམ་ཚང་རེད། ས་དང་ཡིན་བསྟན་ས་རེད། ཁང་པ་དེ་ཡོད་ད། གང་ཡིན་ན་ནི་ཉི་མ་འདི། ཡང་འདི་ནི་མ་གོ་ད་ཤི། དེབ་ས་དེབ། དེབ་ས། དེབ་དེབ་དེབ་ས། ཨ་ནི། དེ། ང་ཚོ་བྲིས་ཡོད་དེ། ཁྱེད་ཚོ་བྲིས་ཡོད་རེད། ཨར་རྒྱལ་ལ་ཨར་རྒྱལ་ལ་ནང་གི་རོགས་པ་བྱས་ནས་ཡོད་རྡོ་བའི་འཇམ་སྐྱོ་དེ། ཨ་ནི་ནོ་ང་ཚོ་ཡོད་རེད་ཟེར་ཏེ། བོད་རྙིང་པ་རེད་ཤག་འདུག་ག་ལ་འདི་བྱེད་དགོས་ཤག་རྡོ་བའི་འཇམ་སྐྱོ་རྙིང་པ་ཟེར་ཤག་ འདི་འཛིན་གྲྭ་ག་ཚོད་ན། ངོ་མ་ན་དེ་དུས་དང་། ཡོང་ཁ་འདྲི། 3P་རེད། 2པད་མ། 3པད་མ། 3པད་མ། འཛིན་གྲྭ་འདི་པོ་འཛིན་གྲྭ། འདི་ཚང་མ། འཛིན་གྲྭ་གསུམ་པ་འཛིན་གྲྭ་གསུམ་པ། འཛིན་གྲྭ་སེག་ཤན་ཡིན་ས་ད་འདི་ཚང་མ། ཨོ་འདི་ཟ་ཁང་། ཟ་ཁང་བོད་དུ་བོད་ཟ་ཁང་ལ་ཁྱེད་དོ། འཛིན་གྲྭ་དྲུག་རོགས་འཛིན་གྲྭ། སེམས་འཛིན་གྲྭ་དྲུག་རོགས། དེ་ཚང་ཁ་ཞུ་འདི། ཟ་ཁང་འདི་ལས། ཁོ་ཚོ་གི་ཡང་ཕར་བཙོང་ག་ལི་དང་སི་ནེ་དང་མི་རེ་ལ་ནས། མི་རེ་ཕར་བཙོང་ག་ལི། ད་ཁོ་སང་ད་ག་ད་ཤོད་ཤི་ད་དེ་རྩེད་མོ་རྩེ་ས་ཡིན་མི་མང་པོ་མཐོང་ར། ད་ཡིན་ན་རྒྱུགས་སོ། དེ་དེ། འདི་ག་རེ་ནུ་ཐང་ལིན་འདི། ཁོ་རྩེད་མོ་རྩེ་རེད་ཤག་ད་ཁོ་ཚང་ཕ་ཡི་རྩེད་མོ་རྩེ་ས་མཐོང་ར་ག་ད་ཤོད་ཤག་འདི་གང་འདི་མ་ཡིན་འདི་འདུག་གང་མིན་ན་འདྲ། ངས་ཤི། འདི་རྩེད་མོ་རྩེ་ས་འདུག་འདི་ཁོ་ཚང་ག་ད་ཤོད་ཤི་ད་འདི་རྩེད་མོ་ཤི་མ་ཤི་ཡིན་ས་ཁོ། ཕ་དུ་ཕ་དུ། ཨ་ནི་ཤོད་ད་དང་ཟེར་ནོ། ཞུ་ནས་ཚེ་ཞིང་པོ་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ཁོ་ལེ་མ་སི་ཁོ་ལེ་མ་སི། ཁོ་ཚོ་ཨེ་ནི་ཉན་ནི་དེ་ཡ་དེ་ནང་དུ། ཁྱེད་ཚོ་གང་ནས་རེད། ཁྱིམ་ཚང་རེད། ཨ་ཕ་ཁྱིམ་ཚང་རེད། ཁྱིམ་ཚང་ག་ཚོད་རེད། བདུན་པ་རེད། ནང་གང་རེད་ཁྱེད་ཚོ། ནང་ཤིམ་ལ་རེད་ཁྱེད་རང་། གང་རེད། ཁྱིམ་དེ་སློབ་གྲྭ་ལ་ཁྱིམ་དེ། ཁྱིམ་དེ། ག་ཏང་ཤེས་ཏང་ཚོ་དེ་དེ། ཁོ་ཚང་ཁོ་ཚང་གང་རེད། ཁོ་ཚང་ཕོ་རེད། Open stage please, open stage ཡོ། ལེ་ལེ། ད་དེ་ལ་མེ་འདི་ཕང་ཤིན་དོ་འདི་ཚུགས་དོ། ཨོ་འདི་འདི་ཚུགས་དེ་ཚུགས་རེད། ཨ་འདི་སློབ་གྲྭ་ད་འདི་ཁམས་འདི་གཞས་འདི་ཚུགས་འདི་བྱིས་དོ། གཞས་འདི་ད་ར་འཁྲབ་དགོས། ལེ། འདི་ང་ཚོ་པོ་དེ་འོ་འདི་ཚུགས། གླིང་ག་འདི་ཡོ། འདི་མོ་རྒྱབ་དེ་ལྷ་མོ་འཁྲབ་དགོས་ཐང་། ལེ་ལེ། ཏི་པ་ལི་ཡོད་ཀྱི་རེད་ལྷ་མོ་འཁྲབ། ཏི་པ་ལི་ཡོད་ཀྱི་ཉི་མ། Infant section, infant section རེད། དེ་དེ་བུ་མོ་ཁྱིམ་ཚང་དེ། དེ་བུ་མོ་ཁྱིམ་ཚང་རེད་བུ་མོ་ཁྱིམ་ཚང་། ངས་དེ་འཛིན་གྲྭ་འདིར་དེ་འཛིན་གྲྭ་གཉིས་པ་དགེ་ལྗང་ལ་རེད་དགེ་ལྗང་ལ། དགེ་ལྗང་ལ། དེ། དེ་བ་ཡང་ཕོན་གནང་ས་ཕར་ད་རང་ཅག་ཡིན་ཟེར་ཕོན་གནང་ས། འདི་མ་འགྲོ་ར། འདི་ཐབ་ཚང་ཐབ་ཚང་ཕ་ཆོས་ཐབ་ཚང་རེད། སེམས་པ་ཏུ་ཇི་སྟེ་ཁྱེད་བསྟན་འཛིན་ལ། ཡོ། བྷི་རེ་ཌི་སྤྲད་ས་བ་ལེ། བྷི་རེ་ཌི་བྷི་རེ་ཌི་འོ། བྷི་རེ་ཌི་འདི་ར་ཁྱིམ་ཚང་ཁྱིམ་ཚང་ཅི། འདི་ལ་སབ་ཇི་རེ་སྤྲད་ཡོད་འགྲོ་ཞིག་སབ་ཇི། དེ་ཁྱིམ་ཚང་འདི་རེད་ད་ཁྱིམ་ཚང་ག་ཚོད་དྲན་པ་བྱེད་ཤག་ཁྱིམ་ཚང་10་པ་རེད་10་པ་འོང་སོ་རེད་10་པ་རེད་ཁྱིམ་ཚང་10་པ། ཡོ་གེ་སི་སྤྲད་ས་གེ་སི་སློབ་གྲྭ་ག་ཅིག་གེ་སི་ཁྱིམ་ཚང་ག་ཅིག་གེ་སི་ཐུག་པ་ཡ་ཐུག་པ་བཙོང་སར་དེར། དེ་མ་འགྲོ་དེ་མ་འགྲོ་རོ། འདི་དེ་ལས་བྱེད་ལས་བྱེད། ངའི་དེ་མེ་ཌམ་མིང་དྲན་པ་བྱེད་ཤི་ཆོ་རུམ། ངའི་དེ་གྲོགས་པོ་ལུང་རྟོགས་པ་ཅིག་དེ་ཨ་མ་དེ་ས་བ་དེ། འདི་གང་སྟབས་དགོས་རེད། དེ་དེ་པར། འོ་ནི་མ་ཁྱིམ་ཚང་ཁ་ཐུག་རེ་ཁང་པ་འཇོག་རེད། འོ་དེ་ལ་མེད་དེ་ཇ་པན་ཧོམ་ལེ། ད་དེ་པར་སའོ་ཟེར་དེ་པར་དེ་དོ་སའོ་སའོ་ཟེར་ཤོ། དེ་གད་སྙིགས་བླུགས་སར་ཁོང་ཚོ་ཞིག་ཁྱིམ་ཚང་40། ཁྱིམ་ཚང་40་རེད། ཁྱིམ་ཚང་40། དེ་39། 39། ཕ་ཇོ་ཁྱིམ་ཚང་40་རེད། དེ་39་རེད། འདི་ཕ་ཇོ་ཁྱིམ་ཚང་25། དེ་ལ་ཤིང་སོ་ཤིང་སོ། ག་ག་ལ་གཅིག་ཏོ་དེ་གེ་ལ་དེ་ས་འདི་གེ་ལ་དེ་ས་ཡོད། 25་རེད། ཁྱིམ་ཚང་25། ད་ཁྱིམ་ཚང་40་དང་39་ལ་མེད་དེ་ངས་མི་འདུག་མི། དེ་སློབ་གྲྭ་ལ་སྤུ་མི་ཚར་གི། ད་ད་ཕམ་ཆུང་གསུམ། ད་འདི་ད་ཚར་སོ། ད་དེ་སུས་ཚར་སོ། ད་དེ་སུས་ཡང་འཛིན་གྲྭ་ད་པུ་ར་སྟོན་ར་མ་ད་ལོ་ནང་བཟོས་ནས་ག་ལ་ན་འཛིན་གྲྭ་པུ་ར་སྒོ་བརྒྱབ་ཤག་སང་ཡིན་མ་ར་བ། འོ་དེ། དེ་ས་སི་ཏོ་དེ་དེ་ XTCB རེད། XTCB། XTCB། དེ་སློབ་གྲྭ་གེ་ཊི་སླེབས་སོ། ད་སློབ་གྲྭ་གེ་ཊི་སླེབས། ད་གེ་ཊི་དེ་ནི་མ་ཐོན་ན་དགྲ་སླེབས་ལི་རོ། སྐད་ཅིག་གུ་དེ་ཏང་ཚོ་ཞལ་ལག་བཏང་ཡོད་ས་རེད། དྲི་བ་ཕུལ་ཡོང་ཚོ་འོ་དེ། ང་ཚོ་མར་ལོག་དེ་མར་ལོག་དེ་ཨ་ནི་བ་ལ་ཊེ་ཕིག་ཡོད་དུ་ར་ཡ། བ་ནི་རེ་བྱུང་བ་སོ། ང་གཉིས་དེ་ཁ་ས་དྷ་རམ་ཀོཊ་ཁ་ཅིག་ལམ་ཁ་དེ་ནས་ཡ་ཐོན་ནས་ཡོད། ཨ་ནི་དྷ་རམ་ཀོཊ་ནས་ཨ་ནི་མར་དྷ་རམ་ས་ལ་མར་ཐོན་དུ་ཡིན། ཨ་ནི་ཁོ་ཚོས་དེ་ཐུག་རེད་བསམ་ཡིན་ས་རོ། ཨ་ནི་འོ་དྷ་རམ་ཀོཊ་ཡ་ཡ་ཁ་ས་ལམ་ཁ་མི་ལས་གང་ཡིན་ན་ཁྱེད་རྣམ་པ་ཚོ་ཧ་གོ་ཡོད་དེ་ངས་ངའི་སྙིང་སྟོབས་བཟོས་ར་རླུང་རྟ་བཏང་ས་རུ་ཞིག་འོ་དེ་རེད། ལགས་སོ། ཨ་ནི་ད་རེས་སྙིང་སྟོབས་དེ་ཙམ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་སྤྲོ་བོ་བྱུང་ན་དགའ་རྟགས་ཉིན་ཐུབ་པའི་གནང་རོགས་གནང་། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་མ་བྱེད་རོགས་མ་བྱེད་རོགས་གནང་། བྱེད་པ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་བྱེད་པ་མ་བྱེད་རོགས་གནང་། ཨ་ནི་འདི་ར་སེ་ང་ཚོ་ཅིན་ཅི་ག་དེ་ཟ་ཡ་ཡ་ཀྲིང་པའི་རོ་རྙིང་པ་དེ། འོ་དེ་ཅིག་ཉོས་པ་གང་ཚ་ས་དུ་མ་བཟོས་ཡོད་ང་མོ་དེ།